ད་དྲི་བ་ག་ཚོད་ཡོད་པ་ཡིན་ནའི་མདུན་ལ་བཏང་རེད་བ། ང་ཚོས་མར་གསལ་བཤད་ཞུ་དགོས་ཡ་དེ་ཚོ་ཞུས། མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་བློ་བཟང་ཟེར་ཁོང་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཆིབས་བསྒྱུར་གནང་བསྡད་ཡ། ད་དགོངས་སེལ་ཞུ་ཡ་ཡིན་ད། ག་ནོར་གི་རེད། གལ་ཡོད་མ་རེད། ང་ཚོའི་ནོར་གི་འདུག་བསམ་ན། རང་བཙན་འཐབ་རྩོད་བྱེད་དུས་ད་རྒྱ་ནག་རང་མཉམ་དུ་འཐབ་རྩོད་བྱེད་དགོས་དུས། ཡང་སྐུ་ངོ་ལགས་འདུག་ཕྱི་རྒྱལ་ལ་ག་བ་ག་སར་ཕེབས་གནང་གི་ཡོད་རེད། ཨ་ནི་རྒྱ་གར་ཁག་ག་བ་ག་སར་འཛམ་བུ་གླིང་ག་བ་ག་སར་ཕེབས་གནང་གི་ཡོད་རེད། བཀའ་སློབ་གལ་ཆེན་མང་པོ་གནང་གི་ཡོད་རེད་དེ། དེ་དུས་སྐབས་ལ་ཡང་ང་ཚོའི་གི་ཨ་བ་ཚོ་སློབ་གྲྭ་ཕེབས་མཁན་ཚོ་ལ་ཡང་རྒྱ་མིའི་སྐད་འདི་སྦྱང་ཡ་གལ་ཆེན་པོ་འདུག་ལབ་པ་ཡིན་ན་ག་འདྲས་ཡིན་ན་ཟེར། ཡང་འདི་ངས་གལ་ཆེན་ཡིན་ན། སྐད་ཡིག་ཟེར་མཁན་དེ་ག་ཚོད་མང་ཤེས་ན་ཡག་གི་རེད། ང་ཚོས་རྒྱ་ནག་ལ་ཁ་གཏད་བཅག་དགོས་ཀྱི་ཡོད་དུས་ཙམ་པ་རྒྱ་སྐད་ཀྱི་ཐོག་ནས་ཕར་ཁ་གཏད་བཅག་ཐུབ་པ་ཡིན་ནའི་འགྲིག་གི་ཡོད། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཡོད་རེད། དུང་ཕྱུར་80་ནང་ལོགས་ནས་དུང་ཕྱུར་14་རྒྱ་མི་ཆགས་བསྡད་ཡོད་རེད། ཁོ་སྐད་ཡིག་ག་ཚོད་མང་ཤེས་ན་ཡག་གི་རེད་བ། དེ་ཡིན་ཙམ་པ་རྒྱ་སྐད་སྦྱངས་པ་ལ་ཡང་ནོར་འཁྲུལ་གང་ཡང་ཡོད་མ་རེད། རྒྱ་ནག་གི་གནས་ཚུལ་ཤེས་དགོས་ཀྱི་ཡོད་པ་ཡིན་ནའི་རྒྱ་སྐད་ཤེས་པའི་ཐོག་ནས་ཞིབ་འཇུག་བྱས་ནས་ཕར་བཤད་ཡ་ཚོ་ཡོང་གི་རེད། དེ་ཁོ་འགན་རེད་མ་གཏོགས་ཅིག་གིས་ཁོ་གནོད་ཡ་གལ་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་ཡོད་རེད། ད་ང་ཚོ་སྔོན་མ་དེ་སྤྱི་མཐུན་ཚོགས་པ་མེད་པའི་སྐབས་ནས་རེད། ད་ལྟ་ཡིན་ནའི་ཡོད་རེད། དེ་གས་དེ་ཟེར་སྐུ་ངོ་གི་ཉམས་ཆག་འགྲོ་དེ་ཉམས་ཆག་འགྲོ་ངེས་རེད་མཐོང་གི་འདུག་དེ་འདྲའི་ད་ང་ད་ལྟ་བོད་དོན་ཚོགས་པ་Bay Area Friends Tibet གི་ཚོགས་གཞོན་གྱི་འགན་ལ་ཕྱིན་བསྡད་དུས་དེ་ཚོ་ང་རང་གི་ཅིག་བོད་པ་དང་ཕྱི་རྒྱལ་བར་གྱི་ལག་པ་བཏང་ཡ་ཡོད་ཀྱི་ཐབས་ཤེས་ལ་ཅིག་ང་ད་སློབ་སྦྱོང་ཟེར་མཁན་ཡོད་མ་རེད། སེམས་ཤུགས་རང་གི་ད་ལྷག་བསམ་རང་གི་བྱེད་པ་ཡིན་པ་དེ་ཚོ་སྐུ་ངོ་གི་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གའི་གི་ཨ་ནི་ཤུགས་ཆེ་རུ་བཏང་ཡ་གི་བཀའ་སློབ་ཡིན། ད་ཀྱི་སྐུ་ངོ་གི་ཉི་མ་གསུང་གོ་རེད། དེ་འདྲའི་ས་དེ་ཚོ་ལོ་གོང་བཀའ་སློབ་ཐུང་ཐུང་ཞིག་གནང་རོགས། བོད་དོན་རྒྱབ་སྐྱོར་ཚོགས་པ་ཉུང་རུ་ཕྱིན་པ་དང་ང་ཚང་མ་ལ་ཤེས་བཞིན་པ། ལྷག་པར་དུ་Bay Area དང་དེ་ནང་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་ཡིན་པ་ཡིན་ན་སྔོན་མ་བོད་དོན་རྒྱབ་སྐྱོར་ལུང་པ་གང་ཡོད་རེད། ས་ཆ་རེ་རེ་རེ་ཡོད་རེད། ད་ཡིན་ནའི་ཡོད་པ་ཙམ་ཅིག་གིས་མིང་ཙམ་ཅིག་གིས་ཕན་གྱི་མི་འདུག་ཁོ་དོན་དག་སྒང་ལ་ཕན་དགོས་ཀྱི་འདུག་མ་གཏོགས་མིང་ཡོད་པ་ནང་བཞིན་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན་དགོས་ཡ་རེད་ཤག་ཨ་ནི་དངོས་གནས་བྱས་ན་ད་འདི་བོད་པ་མང་འགྲོ་བྱས་ད་ཁྱེད་རང་ཚོ་མི་རེ་རེ་རེ་ལ་གྲོགས་པོ་གྲོགས་མོ་མི་རིགས་གཞན་པ་མང་པོ་ཡོད་རེད། དེ་ཚོ་ཕྲན་ཁ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཀྱི་ཡིན་ན་བཙུགས་ཐུབ་ཡ་ཅིག་རེད་དེ། ཨ་ནི་བོད་པ་མང་འགྲོ་ཟེར་ན་ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཚོ་མར་རྒྱབ་བཤིག་བཟོ་རོགས་ཅིག་མར་ཐེབས་འགྲོ་གི་འདུག་དེ་འདྲས་མ་ཡིན་པ་བྱས་བྱས་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་བཏང་དགོས་དེ་གལ་ཆེན་པོ་རེད། ཡིན་ནའི་དོན་གཅོད་གཅིག་པོ་ནི་བྱེད་ཐུབ་ཡ་ཡོད་མ་རེད་བ། ང་ཚོ་ཡ་གི་ཨ་རི་གཞུང་དང་ཁེ་ན་ཌ་གཞུང་འབྲེལ་བ་བྱས་གཅིག་པོ་ལས་མི་མ་འདང་བྱས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ས་གནས་ལ་ཡ་སླར་གསོ་བྱེད་ཐུབ་ཡ་དེ་འདྲས་ཡོད་པ་ཡིན་ན་ནི་དགོས་ཡ་ཞིག་རེད་ཅེས་ཞུ་གི་ཡོད། ལོ་གཉིས་གསུམ་གཉིས་གསུམ་ནང་ལོགས་ལ་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ནི་ད་ལྟའི་ཚོགས་བསྡད་ཀྱི་ཡོད་རེད། བར་ཅིག་ལ་ཡ་ད་ཏོག་ཙམ་སེམས་ཤུགས་ཆག་བསྡད་པའི་ཚོད་རེད་ཤག་ད་དེང་སང་ང་ཚོས་ལབ་ཀྱི་ཡོད། སེམས་ཤུགས་རྩ་བ་ཁྱེད་རང་ཚོ་སེམས་ཤུགས་མ་ཆག་ང་ཚོ་སེམས་ཤུགས་དུས་ནམ་ཡང་ཆག་གི་མ་རེད་ད་ཟེར་དུས་ཡང་ཁོ་ཚོས་ཏོག་ཙམ་སེམས་ཤུགས་འདྲ་ཅིག་འཕར་བྱས་ང་ཚོ་སྦེལ་ཇམ་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ཚོགས་པ་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་ཚོགས་བསྡད་ཀྱི་རེད། ཨ་ནི་ད་ལྟ་སྡེ་བ་ལ་ཡང་མིང་ཡོད་ཙམ་མེད་ཙམ་བྱས་ཡང་རྙོག་དྲ་དེ་འདྲ་ཡོང་བསྡད་ཀྱི་འདུག་ཅིག་ཅིག་དེ་ཚང་མ་ལ་བསམ་བཏང་དགོས་རེད། རྒྱ་ཆེ་རུ་བཏང་ཐུབ་པ་ཡིན་ན་ཡིན་ངེས་པར་བཏང་དགོས་ཀྱི་རེད་ཤག་བཏང་དགོས་ཀྱི་རེད། བཀའ་ཤག་སྐབས་16་པའི་སྐབས་ལ་ནི་རྒྱ་མི་གཞུང་དང་འབྲེལ་བ་ག་རེ་གནང་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲས་རྒྱ་མི་གཞུང་ལ་ད་རྒྱ་མི་གཞུང་ཚབ་རེད། ཞི་ཅིན་ཕིང་གི་ལས་ཁུངས་རེད། ཁ་ཐུག་དེ་འདྲས་ཡི་གེ་དེ་འདྲས་བཏང་ནས་ཅིག་ང་ཚོ་ལ་ཕན་ཐོགས་འདྲ་བོ་ཞིག་ཡོད་རེད་བསམ་གྱི་འདུག་ར། དེ་འདྲས་བཏང་ཡ་ཡོད་རེད་ཡོད་མ་རེད། ཨ་ནི་བཏང་ཐུབ་ཀྱི་ཡོད་ན་ནི་ང་ཚོ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ནང་ལ། ང་ཚོ་སྒོ་རྒྱབ་ཀྱི་འབྲེལ་བ་ཅིག་ད་ཐེབས་ཆག་ཅིག་ཡོད་རེད། ཡིན་ནའི་ད་ཡོད་པ་ཙམ་ཅིག་རེད་མ་གཏོགས་ཅིག་ཁོ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཨ་ནི་དཔེར་ན་ད་ལྟའི་གནས་བབ་དེ་ལ་ཡང་ང་ཚོས་རྒྱ་ནག་ལ་ཕར་འབྲེལ་བ་ཅིག་བྱས་བྱས་ཨ་ནི་འབྲེལ་བ་སླར་གསོ་འདྲ་བོ་བྱུང་བ་ཡིན་ནའི་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་འདིའི་བྱེད་སྟངས་བལྟས་པ་ཡིན་ན་ང་ཚོ་བབས་ས་འདྲ་བོ་ཅིག་རག་ཡ་མེད་པ་དེ་གསལ་པོ་རེད་ཤག་རྦད་དེ། མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡ་བྱས་བསྡད་ཀྱི་འདུག་བ། ཨ་ནི་རྒྱ་ཡིག་རྐྱང་རྐྱང་ཅིག་རྒྱ་སྐད་རྐྱང་ད་ཁ་ཆེན་དེ་དེང་སང་འཛེམ་ཟོན་གང་ཡང་མི་འདུག་སྔོན་མ་ཡིན་ན་བྱེད་ཀྱི་ཡོད་རེད། ཁྱོད་ཚོ་དེ་འདྲས་བྱེད་ཀྱི་འདུག་ཟེར་ན་ང་ཚོ་བྱེད་ཀྱི་མེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེང་སང་འཛེམ་ཟོན་མེད་བྱས་དམར་རྗེན་ཁོ་རང་ཐོག་ནས་བཤད་ཡོང་གི་འདུག་བ། ཞི་ཅིན་ཕིང་ཁོ་རང་གིས་ཁ་སང་བདུན་ཕྲག་གཅིག་གཉིས་ཀྱི་ཁོ་ཚོའི་ཚོགས་འདུ་གཅིག་ནང་ལོགས་ལ་ཡ་ད་མཐའ་མཚམས་དེ་ཚོ་ལ་ཡ་མན་ཌ་རིན་སྐད་ཤུགས་ཆེར་བཏང་དགོས་རེད་བྱས་ནས། འཛེམ་ཟོན་མེད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་བོད་ནང་ལ་ཡོད་མཁན་ཚོ་བོད་མི་ཚོས་དཀའ་ངལ་མང་པོ་ཅིག་འོག་ནས་གདོང་ལེན་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་རང་དབང་ལུང་པའི་ནང་ལ་བསྡད་ཡོད་རེད། ཨ་ནི་ཕྲུ་གུ་ཚོ་ལ་ཁ་སང་ངས་གཞོན་སྐྱེས་ཚོ་ཞུས་པའི་སྐབས་ལ་སྐུ་མཁྱེན་ཁྱེད་རང་ཚོ་བོད་ཡིག་ལྟ་རོགས་བྱེད་ཟེར་ནས་ང་ཚོ་ཞུ་བསྡད་དེ་རྒྱུ་མཚན་དེ་འདྲས་ཡོད་རེད། ད་བོད་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ཡིན་ནའི། ད་ལྟའི་བོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་ང་ཚོ་སྐབས་དུས་སོ་སོ་སོར་བཏང་བསྡད་དགོས། ད་ལྟ་གླེང་ས་གི་སྡིངས་ཆ་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཕ་གིའི་ཇི་ནི་ཝ་དེ་ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གཞན་པ་ཅིག་གི་རྒྱབ་ལ་ང་ཚོ་གཞོན་སྐྱེས་སྐད་བཤད་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཁ་ཐུག་སྐད་བཤད་ས་ཡོད་མ་རེད། དེ་ཨུང་ཀ་འདྲ་བོ་ཞིག་ཡིན་པ་ཡིན་ན་ཨུང་ཀ་ལ་ང་ཚོ་བཤད་ས་གང་ཡང་ཡོད་མ་རེད། UN General Assembly རེད་བ། ད་59 61 65 གསུམ་ལ་ཡ་བོད་དོན་གླེང་ཡོད་རེད། དེའི་ནང་ལོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་ག་དེ་གསལ་བསྡད་ཡོད་རེད། ད་ལྟ་ཨ་མི་རི་ཀའི་ཁྲིམས་ཡིག་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། ད་དེ་65ལོ་ལ་ཨ་ནི་བོད་ཀྱི་གནད་དོན་འདི་གླེང་བ་ལ་བརྟེན་ནས་ད་དེ་ནས་65ནས་ད་2025བར་དུ་རེད་བ། ལོ་60ཐམ་པ་ཆགས་ཀྱི་ཡོད་པ་སོང་ཙང་ཁ་ཆེན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་བཀའ་མོལ་དོན་གཅོད་ལས་ཁུངས་དང་ཚོ་བཀའ་མོལ་བྱུང་། 1965ལོ་ལ་བོད་དོན་མཉམ་འབྲེལ་རྒྱལ་ཚོགས་ལ་གླེང་བ་དང་དེའི་དུས་ཚོད་དང་སྟབས་བསྟུན་བྱས་ཕྱི་ཟླ་9པའི་ནང་ལོགས་ལ་ནིའུ་ཡོག་ལ་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡག་གི་བང་ཞིག་སྒྲིག་གི་ཡོད་རེད། དེའི་ནང་ལོགས་ལ་མི་མང་གིས་མཉམ་ཞུགས་གནང་དགོས་པ་རེད། དེ་ང་ཚོ་ཚོགས་པ་གཉིས་ཁ་ཚ་དོན་གཅོད་ལས་ཁུངས་དང་ICTགཅིག་པུ་གིས་འཇོན་ཡ་མ་རེད། དེའི་ནང་ལོགས་ལ་ཨ་ནི་མི་མང་གིས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙོབ་ཡ་གི་ཐག་གཅོད་ཅིག་འདུག་བཞིན་བྱེད་བསྡད་ཀྱི་ཡོད་རེད། ལོ་2025 26གི་ཐོག་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་ཆབ་སྲིད་ཅིག་ང་རང་ཚོས་སྤེལ་ཏེ་གནད་འགག་ཅིག་མཐོང་འདུག་ད་ལས་གཞི་རྒྱ་ཆེ་ཡ་དེ་ད་གོ་དོན་དེ་སྲུང་བརྩི་བྱེད་ཡ་དེ། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གོ་དོན་སྲུང་བརྩི་ཞུ་ཡ་དེ་ང་ཚོའི་རྒྱལ་སྤྱིའི་ཁྱོན་ལ་སྲུང་བརྩི་ཞུ་ཡ་གི་གསལ་བསྒྲགས་དེ་ནི་སྤེལ་ཟིན་པ་རེད། དེ་ཡང་བྱམས་བརྩེའི་ལོ་ཟེར་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ། དགོངས་གཞི་དང་འབྲེལ་བ་ཡོད་པའི་གི་ལས་གཞི་ག་ཚོད་སྤེལ་ཐུབ་པ་ཡིན་ནའི། ད་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ང་ཚོ་ལྷན་ཁང་རེ་རེ་རེ་འོག་ནས་ལས་གཞི་མང་པོ་ཅིག་སྤེལ་ཡ་རེད། དེ་གའི་ཚང་མ་བང་སྒྲིག་བསྡད་ཀྱི་ཡོད་རེད། ད་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་དོན་གཅོད་སོ་སོ་སོ་གི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡ་གོ་སྒྲིག་ཚོགས་ཆུང་རེ་རེ་བཙུགས། ད་ལྟ་དེ་ཨ་མི་རི་ཀ་ཡིན་པ་ཡིན་ན་དོན་གཅོད་ལས་ཁུངས་དང་ཕྱག་རོགས་ཞུ་མཁན་ད་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་བྱང་ཀེ་ལི་ཧྥོར་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཕྱི་ཟླ་7པའི་ཚེས་6ནས་ཕྱིན་ནས་2026གི་ཕྱི་ཟླ་7པའི་ཚེས་5བར་དུ་ཅིག་གི་ལས་གཞི་ག་རེ་ག་རེ་ག་རེ་སྒྲུབ་ཐུབ་ས་རེད། དེ་གས་དེ་མར་བང་ཅིག་བསྒྲིགས། ཨ་ནི་དེ་གས་དེ་སོ་སོའི་ས་གནས་གནས་བབ་ལ་དཔག་པའི་རྒྱག་རང་མགོ་བྱས་རྗེས་ཨ་ནི་དོན་གཅོད་ལ་ཡར་བཏང་། དོན་གཅོད་ནས་ཡར་ང་ཚོ་ཡི་གེ་དྲ་རྒྱ་བཅས་བཙུགས་ཀྱི་རེད། རྡ་རམ་ས་ལ་ལ། ཨ་ནི་ལོ་གཅིག་གི་ང་ཚོ་ཀེ་ལེན་ཌར་ཚང་མ་བཟོ་གི་རེད། རྒྱལ་ཁབ་དེ་འདྲ་དེ་འདྲ་ད་དུས་ཚེ་རང་དེ་འདྲ་དེ་འདྲ་ལས་གཞི་དེ་འདྲ་དེ་འདྲ་སྤེལ་ཡ་རེད་ཟེར་ནས་ལས་གཞི་སྤེལ་བ་ནང་བཞིན་བྱས་ནས་ལས་བསྡོམས་དེ་ཡར་བཏང་བ་ཡིན་པ་ཡིན་ན། ཨ་ནི་དྲ་རྒྱ་གཅིག་ནང་ལོགས་ལ་ཡ་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ལས་གཞི་ག་རེ་སྤེལ་ཡོད་དེ་མཇལ་ཡོད་ཀྱི་རེད། རྡ་རམ་ས་ལ་ནས་མར་བཏང་ཡོང་བ་དེ་རྒྱལ་བ་ང་ཚོ་ད་ལྟ་ཐང་གའི་ངོ་བོ་ཐོག་ནས་སྔོན་མ་མདོ་སྨད་ཀྱི་བཞེངས་བཞག་ཡོད་ཅེས་ཡོད་རེད། ད་དེ་ཁོང་ཚོ་རྒྱ་ཁྱབ་བྱས་རྗེས་ཁོ་རང་ཁོང་ཚོ་ལ་ཡ་མདོ་སྨད་ལ་ཡ་གྱ་སྟོན་འདི་སྔོན་མ་གོ་སྒྲིག་ཞུས་པ་རེད། དེ་ལ་བརྟེན་ནས་ད་ལོ་གོ་སྟོན་དེ་ལ་ཉི་མ་གཅིག་མཛད་སྒོ་གཅིག་གོ་སྒྲིག་ཞུ་ཡ་གི་བཀའ་འཁྲོལ་བྱུང་ཡོད་རེད། དགའ་ལྡན་ཕོ་བྲང་ནས། དེ་ཡིན་དུས་འདི་མཛད་ཐང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡོངས་སུ་མཇལ། ད་ལྟ་15ཡོད་རེད། གཙོ་ཐང་གཅིག་དང་བདུན་བདུན་གཡས་གཡོན་བྱས་ནས་དེ་མཛད་པ་143ཡིན་ན་147ཡིན་ན་འདི་ནང་འཁོད་བསྡད་ཡོད་རེད། འདིའི་འོག་ལ་འགྲེལ་བཤད་དེ་གའི་ཚང་མ་ལོ་ཨིན་ཇི་དང་ད་སྐད་ཡིག་མི་འདྲ་མི་འདྲ་མི་འདྲ་ནང་བཟོས། འདི་ས་གནས་ལ་མར་བཏང་ཡོང་བ་དང་། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གོ་སྟོན་ཚོགས་ཆུང་གོ་སྟོན་གོ་སྒྲིག་ཚོགས་ཆུང་གི་འོག་ལ་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ད་འགྲེམས་སྟོན་ཁང་གི་འགན་འཁྱེར་མཁན་ཚོས་ཨ་ནི་དེང་སང་གི་པར་རིས་ཀྱི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཚང་ཞིག་འགྲེམས་སྟོན་བྱས་ཡོད་པ་ཅིག་བཟོ་གི་རེད། འདི་གས་དེ་ད་ཁྱེད་རང་ཚོ་ས་གནས་ནས་ལས་གཞི་སྤེལ་བའི་སྐབས་ལ་ཡང་འགྲེམས་སྟོན་ཅིག་བྱེད་དགོས་ན་ཡང་ག་རེ་བཅུག་དགོས་ཡིན་ན་ག་རེ་བཟོ་དགོས་ཡིན་ན་ཟེར་ཡང་བསམ་བློ་མང་པོ་ཞིག་བཏང་དེ་མ་དགོས་པ་བྱས། དེ་གྲ་སྒྲིག་བྱས་ནས་ཨང་གསར་བྱས་བྱས་ཡིན་ན་མ་རྡ་རམ་ས་ལ་རང་ནས་ཚུར་བཏང་ཡོང་བ། ཨ་ནི་རྒྱལ་ཁབ་གཞན་པ་དེ་ནས་བྱེད་དགོས་ན་ཡང་སྐད་ཡིག་མི་འདྲ་ནང་བཟོས་ཚུར་ང་ཚོས་སོཕ་ཀོ་པི་དེ་བཏང་། ཨ་ནི་ཁོ་རང་ཚོ་གིས་བཟོས་ནས་འགྲིག་གི་ཡོད་རེད། ཨ་ནི་གློག་བརྙན་ཁག་ཅིག་བསྟན་ཡ་དང་། ཨ་ནི་མཁས་པ་ཚོ་དེ་འདྲས་ཞུ་ཡ། ད་དེ་ང་ཚོ་འགྲེམས་སྟོན་གྱི་རྒྱུ་ཆ་ཚོ་མར་བཏང་ཚར་དུས་ཁྱེད་རང་ཚོ་ས་ཁུལ་གྱི་ད་མཐོ་སློབ་སློབ་གཉེར་ཁང་དང་དེ་ཚོ་གང་མང་མང་ནང་ལ་བསྟན་ཐུབ་པ་ཡིན་ན། ཨ་ནི་གཞོན་སྐྱེས་དེ་གས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བརྒྱུད་ནས་ཨ་ནི་བོད་དོན་རང་བཞིན་གྱི་སླེབས་ཡོང་གི་རེད་བ། འོ་འདུག་བྱས་ནས་གཅིག་རེད། ཨ་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་རྒྱལ་ཁབ་60ལྷག་ཙམ་ནང་ཆིབས་བསྒྱུར་གནང་ཡོད་རེད། རྒྱལ་ཁབ་60ལྷག་ཙམ་ནང་ལོགས་ནས་ཨ་ནི་སྒྲིག་འཛུགས་མང་པོ་ཅིག་གི་སྐུ་མདུན་ལ་ཆེ་བསྟོད་ཕུལ་ཡོད་རེད། ཆེ་བསྟོད་ཕུལ་མཁན་གྱི་སྒྲིག་འཛུགས་རེ་རེ་ལ་ང་ཚོ་ཕར་འབྲེལ་བ་བྱས་ནས་ད་ཁྱེད་རང་ཚོ་བྱང་ཀ་ལི་ཧྥོར་ནི་ཡ་དོན་གཅོད་ལས་ཁུངས་ལ་རོགས་པ་བྱེད་ཐུབ་ཡ་དེ། ཁྱེད་རང་ཚོ་གི་ས་ཁུལ་ནང་ལོགས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་སྒྲིག་འཛུགས་སུས་སུས་ཀྱིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་འདུག་སྒྲིག་འཛུགས་སུས་སུས་ཀྱིས་ཆེ་བསྟོད་ཕུལ་འདུག་དེ་གའི་ཚང་མ་ལ་ཕར་འབྲེལ་བ་བྱེད་ཐུབ་ན། ཁོང་ཚོ་ལ་གཞན་པ་གང་ཡང་ཞུ་དགོས་ཀྱི་ཡོད་མ་རེད། ལོ་གཅིག་ལ་མཛད་རིམ་གཅིག་སྐུ་མདུན་གྱི་དགོངས་པ་དང་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་མཛད་རིམ་གཅིག་གོ་སྒྲིག་ཞུ་རོགས་གྱིས་ཞུས་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ད་ག་རང་ང་ཚོ་མཛད་རིམ་300ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་འདི་རྒྱ་ཆེ་བྱེད་ཐུབ་ན། ད་ལྟའི་དུས་ཚོད་དེ་ང་ཚོ་སྐད་བཤད་པའི་སྐབས་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་འཚེ་བའི་གི་ལས་ལ་སྤྱོད་མཁན་ད་དེ་འདྲའི་རྙོག་དྲ་ཡོད་དེ་ངས་ཕལ་ཆེར་55བཤད་མཁན་ཅིག་འདུག་ཁ་སང་ཡང་ཧྥ་རི་ཛ་ག་རི་དེ་བ་ཅིག་ལྟ་དུས་ཙམ་པ་ལ་ཡང་བརྒྱ་སྐོར་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ ད་དྲག་པོའི་གི་ལས་མང་པོ་ཅིག་བརྩམས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ནས་གསུངས་བཞག་པའི་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བསྡད་ཡ་གི་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོ་ཚང་ཀ་དེ་ཧ་ཅང་གི་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ལ་ཁྱེད་རང་ཚོ་ཧ་རུ་བ་རུ་བྱས་ནས་བྱས། ཨ་ནི་འདིའི་རྗེས་བ་དེ་ཡང་ང་ཚོ་ག་རེ་བྱེད་དགོས། ད་ལོ་གཅིག་ནང་ལ་ཞེ་པོ་ཅིག་མང་པོ་བྱེད་ག་འགྲོ་ཡང་ཨ་བུ་ཚུགས་མ་ཐུབ་དཀའ་ངལ་ཡོད་རེད། བྱས་ཙང་ལོ་རྗེས་མའི་དེ་གོ་དོན་དེ་བྱས་པ་ཡིན་ན་གཞི་རྒྱ་ཆེ་བའི་ལས་གཞི་རང་བཞིན་གྱི་དེ་ཆགས་འགྲོ་གི་རེད།